ཟླ་ཉིན་ཡིན་ལྡི་ལིར་ང་མ་གིར་ཡོད་པའི་ཁ་ཐུག་དེ་ད་ཨེམ་ཆི་སིག་རྒྱ་བོ་གཅིག་གི་ད་ཨེམ་ཆི་ཞིག་རེད། ང་དེ་ང་ངོ་ཤེས་པ་ད་ཨེམ་ཆི་ཞིག་ང་དེ་མཁྲིས་པ་གཤག་བཅོས་བྱེད་མཁན་དེ་རེད། མཁྲིས་པ་གཤག་བཅོས་བྱེད་མཁན་གྱི་ཨེམ་ཆི་ཁོ་རང་ངོ་ཤེས་པ་ཞིག་རེད་ཤག་ཨོ་འདི་ང་མཁྲིས་པ་གཤག་བཅོས་བྱེད་མཁན་གྱི་ད་ཨེམ་ཆི་དང་མཉམ་དུ་སླེབས་བྱུང་། ང་ཐུག་བྱས། རྒྱལ་པོ་ལགས་དེ་ཆོས་དད་ཆེན་པོ་ཞེ་པོ་ཅིག་འདུག་ཆོས་དད་ཆེན་པོ། ཨ་ནི་རྒྱལ་པོ་ལགས་ཀྱིས་དཔེ་ལྷག་བསམ་རྣམ་དག་བྱས་ནས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་འཛམ་བུ་གླིང་འདི་དཀོན་མཆོག་གིས་བཀོད་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་ཨ་ནི་དཀོན་མཆོག་གིས་ག་འདྲས་བཀོད་པ་ཡིན་ན། དེ་འདྲ་ཟ། ཨ་ནི་ངས་རྩེད་མོ་རྩེས་བྱས། དཀོན་མཆོག་གིས་དམྱལ་བ་བཀོད་པ་རེད། བྱས་ཙང་དམྱལ་བ་འགྲོ་མཁན་ཅིག་དགོས་རེད་པ་ཟེར། བྱས་ཙང་ག་མི་ག་ཅུ་པ་ཅུ་ཞིག་ག་དེ་འདྲ་ཨེ་ནི་ད་ཡོད་དགོས་ཡ་རེད་ཞེས། དཀོན་མཆོག་གིས་དམྱལ་བ་བཀོད་ནས་དམྱལ་བ་བཟོས་བྱས་ཨེ་སྟོང་པ་བཞག་བཞག་འགྲིག་མ་རེད་པ་ད། ངས་དེ་འདྲ་ཟེར་ལབ་ཡིན། མི་ནང་ཚང་རེད་ངས་རྩེད་མོ་ཡིན། བྱས་ཙང་འགལ་འདུ་བཞག་འདུག་ག་ད་ངས་ཡང་ཆོས་ལུགས་གཞན་དག་ལ་མཐོང་ཆུང་བྱ་མ་རེད་ད། ད་ཁྱེད་རང་ཚང་མ་ལོ་ང་ཚོ་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་རེད། སངས་རྒྱས་པའི་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་ནང་ལ་གསུངས་ཡོད་རེད། ཨ་ནི་གཞུང་མང་པོའི་ནང་ལ་ཡོད་རེད། བྱས་ཙང་ཀ་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་དེ་བརྩེ་བའི་བདག་ཉིད། ནུས་པའི་བདག་ཉིད། མཁྱེན་པའི་བདག་ཉིད་ཟེར་གྱི་ཡོད་རེད། མཁྱེན་པའི་བདག་ཉིད་ཡིན་ཙང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་འདི་དེ་མཁྱེན་དགོས་རེད་པ་ད། བརྩེ་བའི་བདག་ཉིད་ཡིན་དུས་ཙང་ནས་འཛམ་བུ་གླིང་གི་རྙོག་དྲ་བཟོ་མཁན་མི་དེ་དེ་གང་དྲག་དགོངས་ཡང་བརྩེ་བ་དགོས་རེད་པ། ནུས་པའི་བདག་ཉིད་ཡིན་དུས་དེ་བཀག་ཐུབ་ཀྱི་རེད་པ། God's དཀོན་མཆོག་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རེད་ཟེར་གི་ཟེར་གི་ལ། དཀོན་མཆོག་གིས་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་འཛམ་བུ་གླིང་། ད་དེ་ནང་ལ་ཡ་ཨེ་ནི་ད་དཀོན་མཆོག་རང་ལ་དཔེ་གསོལ་བ་བཏབ་མཁན་དཔེ་ས་ཡ་མང་པོ་ཡོད་རེད་དེ། སྨོན་ལམ་རྒྱབ་མཁན་ཡོང་ཡག་སེམས་འདུག་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་འདི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་གྱི་ནང་ལ་ཨེ་ནི་ང་རང་ཚོའི་སེམས་ལྡན་གྱི་གང་ཟག་ཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཞིག་གྲུབ་ཡོང་དུས་དེའི་མིང་ལ་ལས་ཟེར་ལབ་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་སངས་རྒྱས་པའི་འགྲེལ་བཤད་དེ་ཞེ་པོ་ཅིག་གི་འགྲེལ་བཤད་རྒྱག་ཤེས་འདུག་ཨ་ནི་འཛམ་བུ་གླིང་འདི་འབྱུང་བ་ལྔ། འབྱུང་བ་ལྔ་ལས་ད་བྱུང་བསྡད་པ་ཅིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཚན་རིག་པས་བཤད་ཡག་དེ་ངས་དེ་རིང་ཞོགས་ཀས་རབ་ཙམ་ལབ་ཡིན་པ། Darwinian theory དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ལབ་དུས། ནུབ་ཕྱོགས་པའི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དབྱིན་ཇིའི་ཚིག་ལ་religion ཟེར་ཡ་དེ་མ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་religion ཟེར་ཡ་དེ་རེད་མི་འདུག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་science of mind། སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་པ། ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལ་ཡ། ངས་ཤེས་པ་བྱས་ན་university ཆེ་ཁག་ཅིག་གསུམ། Wisconsin University གཅིག་བྱས། Stanford University གཉིས་བྱས། དེ་ནས་Emory University། University གསུམ་པོ་དེ་ནང་ལོགས་ལ་ཡ། ད་ཆེད་མངགས་ད་program། ནང་ཆོས་ཀྱི་ཐོག་ནས་ཅིག་མིའི་སེམས་ལ་སྦྱོང་བརྡར་ག་འདྲ་སྤྲད་དགོས་ཀྱི་ཡོད་མེད། མིའི་སེམས་ལ་སྦྱོང་བརྡར་སྤྲད་ན་ཀླད་པ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། དེས་མིའི་མི་ཚེ་ནང་ལ་འགྱུར་བ་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད་དེའི་དེ་ཞིབ་འཇུག་བྱེད་མཁན་གྱི་ད་program ཅིག་བཟོས་བྱས། Research work University གསུམ་པོ་དེ་ནང་ལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་གི་ཚན་རིག་པ་མང་པོ་ཅིག་ངས་ངོ་ཤེས། ཁོ་ཚོ་གྲས་ཀྱི་ཞེ་པོ་ཅིག་གི་དགའ་པོ་ཅིག་འདུག་བ། ད་དེ་འདྲ་ཡིན་དུས་ངས་ནང་པའི་ཆོས་དེ་དུམ་བུ་གསུམ་ལ་བགོས་བསྡད་ཀྱི་ཡོད། ནང་པའི་ཆོས་ནས་གསུངས་པའི་ཚན་རིག་སྡེ་ཚན་གཅིག་ནང་པའི་ཆོས་ནས་གསུངས་པའི་ལྟ་གྲུབ་སྡེ་ཚན་གཅིག་དེ་ནས་ཚན་རིག་དང་ལྟ་གྲུབ་དེ་ད་ཚན་རིག་གི་ཐོག་ནས་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཆོས་ཀྱི་བླང་དོར་སྐད་ཆ་སླེབས་ཡོང་གི་ཡོད་རེད། ད་གཞི་རྩའི་ནང་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་། ལྟ་གྲུབ་དེ་དངོས་ཡོད་གནས་ཚུལ་ཐོག་ནས་ཡོང་བསྡད་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས། ནང་པའི་གཞུང་ནང་ལོགས་ལ་ཚན་རིག་ཐོན་བསྡད་ཡག་པོ་གནས་ཚུལ་དེ་རེད། ད་ཡིན་ནའི་དུམ་བུ་གསུམ་ཕྱེ་ཆོག་གི་འདུག་བ། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་ ང་ཚོ་ཚན་རིག་མཉམ་དུ་སྐད་ཆ་བཤད་ཙ་ནས་ཚན་རིག་དེ་ཐོན་ཡོང་གི་ཡོད་རེད། Modern Science ལབ་ན་ནུབ་ཕྱོགས་པའི་ད་Modern Science ལབ་པ་ཡིན་ན་དངོས་ཁམས་རིག་པ་གཙོ་བོ་རེད་ཤག་དངོས་པོའི་རྡུལ་ཕྲ་རབ་ཀྱི་རྣམ་གཞག་དེ་ཚོའི་གྲས་དེ་གཙོ་བོ་རེད། སེམས་ཁམས་རིག་པའི་སྐོར་དེ་ཞེ་དྲག་ད་ཚད་དམའ་པོ་རེད་ཤག་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་དེང་སང་གི་ཚན་རིག་པ་དང་ནང་པའི་ཚན་རིག་མཉམ་དུ་འདུག་ག་སོགས་རེད། གོ་བསྡུར་བྱས་ཡོང་དུས་ཙང་ནས་ནང་པ་ལས་དངོས་ཁམས་རིག་པའི་གནས་ཚུལ་ཞིབ་ཞིབ་ཕྲ་བ་མ་གཞི་ནང་པའི་གཞུང་ནང་ལ་གསུངས་ཡོད་རེད་དེ། དེ་ལས་ཀྱང་གསལ་བ་དང་ཞིབ་ཚགས་ཡོད་བསྡད་པ་དེ་ཡིན་ཏེ་ང་ཚོས་ཚུར་བསླབ། ཚན་རིག་པ་ལ་ཡ་ནུབ་ཕྱོགས་པའི་ཚན་རིག་པ་ལ་ཕར་ནང་པའི་ཆོས་ཀྱི་ནང་ནས་སེམས་ཀྱི་སྐོར། ཨི་མོ་ཤིན་ཟེར་ཡག་གི་ཅིག་རྣམ་རྟོག་འདྲ་མི་འདྲ་དེ་ཚོའི་སྐོར་དེ་ཡང་ཕར་སློབ་སྦྱོང་སྤྲད་ཡག་ཟུང་འབྲེལ་བྱས་ཡོང་དུས་སྤྱིར་ནས་མིའི་ཤེས་ཚད་ཡར་རྒྱས་འགྲོ་ཡག་དང་སའེན་སི་ཁོ་རང་ཡར་རྒྱས་འགྲོ་ཡག་ལ་ཞེ་དྲག་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ཆོས་སྐོར་ལ་གོ་བསྡུར་ག་གེ་བྱེད་དགོས་མ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་ངས་དེ་ད་ཁྱེད་རང་ཚོ་ཞུ་ཡག་དེ། བོད་ཀྱི་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་བོད་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་དེ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་ཡིན་པ་དེ་གསལ་པོ་ཞིག་རེད། ཨོ་དེ་ཁྱེད་རང་ཚོ་ཅིག་ཤེས་པ་ཡིན་ན། ཨོ་ང་རང་ཚོ་དད་པ་བྱེད་སའི་ཆོས་དེ་འདྲ་འདྲའི་ནང་ནས་མི་འདྲ་ཡིན་པ་ཅིག་ཁྱེད་རང་ཚོས་གོ་བ་ཅིག་སླེབས་པ་ཡིན་ན། ད་ཁྱད་པར་ཡོད་རེད་བསམ་དྲན་སོང་། ཤེས་སོང་ཨ། གཞན་ཆོས་གཅིག་པ་རུ་ཅིག་ད་ཕ་སི་ཡེ་ཤུའི་ལྷ་ཁང་ཅིག་ཚུར་སི་ནང་པའི་ལྷ་ཁང་ཅིག་ཚུར་སི་ཧིན་དུའི་ལྷ་ཁང་ཅིག་ཁ་ཆེའི་ལྷ་ཁང་ཅིག་ད་གཅིག་པའི་བཟོ་འདྲ་ཞིག་སྐྱབས་སུ་མཆི་བསམ་པ་ཞིག་བསྡད་བསྡད་པ་ཡིན་ན་ནོར་འཁྲུལ་རེད། འདང་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི། ད་དེ་འདྲ་ཡིན་དུས་རྒྱ་མི་གུང་ཁྲན་གྱིས་ཨ་ནི་སྔས་མ་ཡིག་ཆ་ཚོའི་ནང་ལོགས་ལ་ཡ་བོད་པ་རྨོངས་དད་ཚ་པོ་ཞིག་རེད། རིམ་པས་རིམ་པས་ཀྱིས་བོད་པ་ཚོས་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཚན་རིག་གི་གོ་རྟོགས་ཡག་རུ་ཕྱིན་པ་ཡིན་ན། ནང་པའི་ཆོས་རྨོངས་དད་དེ་མེད་པ་ཆགས་འགྲོ་གི་རེད། རྒྱ་མི་གུང་ཁྲན་འདི་བཤད་སོང་ཨ། 60ནང་དུ་བ། རིག་གནས་གསར་བརྗེ་དེ་ཚོ་ཁ་ཐུག་ལ་པའི་ཆོས་རྩ་མེད་བཟོས་བྱས་དེ་དུས་ཀྱི་ཡིག་ཆ་དེ་འདྲའི་ངས་རང་ག་ཚོད་ངས་མཐོང་སོང་། དེ་འདྲ་འདུག་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཆོས་དད་རང་བཞིན་མེད་པ་ཆགས་འགྲོ་གི་རེད། ད་དེ་རིང་ཁ་སང་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ནང་པའི་ཆོས་དད་ཆུང་འགྲོ་རྒྱུ་ཚབ་ལ་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་འདུག་ད་ལྟ་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲའི་མང་པོ་ཅིག་མི་ཕྱི་རྟག་ཏུ་ཁོ་རང་ཚོ་ཚན་རིག་པ་ཡིན་དུས་ཙང་ནས་ནང་པའི་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་བདེ་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་སློབ་གྲྭའི་ནང་གི་པྲོ་ཕེ་སར་དེ་འདྲའི་ཅིག་ཕྱི་རྟག་ཏུ་ག་སོ་ཨེ་ཁ་ཌེ་མིག་རང་ཡིན། ཨེ་ཁ་ཌེ་མི་ཤན་ཡིན་ཟེར་ནས་ཁོ་ཟེར་བསྡད་ཀྱི་འདུག་ག་ནང་རྟག་ཏུ་ནང་པའི་ཆོས་ལ་དོ་སྣང་བྱེད་བསྡད་མཁན་ཚན་རིག་པའི་ནང་ནས་སྒོམ་རྒྱག་མཁན་དེ་འདྲའི་ད་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་དེ་ལ་དོ་སྣང་བྱས་ནས་རྒྱུ་མཚན་ཞིག་མཐོང་། བྲོ་བ་ཞིག་ཁ། རྨོངས་དད་མེད་བསྡད་པ་ཞིག་མཐོང་བསྡད་ཀྱི་ཡོད་རེད། ཟེར་བ་ད་འདི་ང་ཚོ་བོད་པ་ཚོས་ཡིན་གཅིག་མིན་གཅིག་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཆོས་ཕྱོགས་ཀྱི་ཤེས་ཡོན་འདི་ཆོས་ཕྱོགས་ཀྱི་ཤེས་ཚད་དེ་ཡིན་གཅིག་མིན་གཅིག་ཡར་རྒྱས་འགྲོ་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་ཀྱི། ཆོས་ཁོ་རང་རྨོངས་དད་མ་རེད་དེ། ཆོས་བྱེད་མཁན་རང་ཉིད་ཆོས་ཀྱི་གནས་ཚུལ་མ་ཤེས་ན་རང་ཉིད་ཀྱི་དད་པ་བྱེད་སྟངས་དེ་རྨོངས་དད་རང་ཆགས་པ་རེད།